ཡ། བོད་ཕྱི་ནང་གཉིས་ཡོད་པའི་ཤ་རུས་གདུང་རྒྱུད་གཅིག་གི་བུ་རིགས་སྤུན་ཟླ་ཡོངས་ལ་ཚང་མ་ལ་ནི་ལྷག་དཀར་བཟང་། ཨ་ནི་དེ་རིང་ང་ཚོ་གི་ཁྲོ་རོང་ཁྲོ་གི་ང་ཚོ་དགྲ་བོ་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཨ་ནི་གོང་ས་མཆོག་དང་Tibet flag བོད་རྒྱལ་ཁབ་ཆེན་པོ་དར། ཨ་ནི་ད་ག་ནང་བཞིན་གི་འདི་ལ་ང་ཚོ་གི་འདི་ལ་ད་ཁ་ན་ཌ་གི་དར་རེད། ཨ་ནི་ཚང་མ་ལ་ལྷག་དཀར་བཟང་། ད་དེ་རིང་2024་རེད། སྤྱི་ཟླ་11་གི་ཚེས་པ་27་རེད། དེ་རྗེས་དེ་དང་ད་ནོ་ཤ་ཀ་ལིང་གི་པེ་ཤི་དེ་རག་མ་སོང་ར། ཨོ་དེ་རྗེས་དེ་ཙམ་པ་ལ་ནི་ད་ང་ཨོ་དོ། ཨོ་དེ་རྗེས་དེ་ཙམ་པ་ལ་ནི་ཚང་མ་ལ་ནི་ལྷག་དཀར་བཟང་། བོད་ཕྱི་ནང་གཉིས་ཀ་ལ་ཡོད་པའི། ཨ་ནི་ད་ནང་བཞིན་གི་ནི་ད་ནོ་ཤ་ཀ་ང་ཚོ་གི་ད་ཁྲོ་རོང་ཁྲོ་གི་ལྷག་དཀར་གི་ད་རྒྱལ་བ་རིན་པོ་ཆེའི་བླ་གཟའ་གི་ཉིན་མོ་ལྷག་དཀར་གི་ནི་ང་ཚོ་གི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་ཞི་བའི་ད་ང་ཚོ་ཞི་བའི་ལས་འགུལ་ཡོད་ར། Peaceful protest ང་ཚོ་བདེན་པ་ཡོད་རེད། ང་ཚོ་བོད་རྒྱལ་ཁབ་རྒྱ་ནག་དམར་པོའི་ཨ་ནི་བཙན་དབང་དུ་ད་བཙན་འཕྲོག་ཅིག་ད་ལོ་ངོ་60་ནང་སུ་འགྲོ་གོ་ར། དེ་རྗེས་དེ་ཙམ་པར་ད་ང་ཚོ་ཁྲོ་རོང་ཁྲོ་གི་ལྷག་དཀར་གི་ཨ་ནི་བོད་རང་དབང་གི་འཐབ་རྩོད། ད་ནོ་ཤ་ཀ་ང་དེ་ལས་ཀ་གལ་ཆེན་པོ་ཅིག་གི་ང་ད་དེ་ལས་ཐུབ་མ་སོང་ར། དེ་རྗེས་འདི་ཙམ་པ་ལ་ནི་ད་ནོ་ཤ་ཀ་ང་ཚོ་གི་ད་ལྷག་དཀར་གི་ནང་ལ་ཚོགས་མི་དེ་འདྲ་མང་པོ་ཡོད་རེད། ཁ་ཤས་ཡང་གོ་ལབ་ཨ་ཅག་ཕུར་བུ་ལྷ་མོ་དང་ཨ་ནི་ད་ནང་བཞིན་གི་ང་ཚོ་གི་ཅོ་བསམ་འཕེལ་ལགས་མོ་གི་ཧས་བེན་ཌི་ཡོད་ར། དེ་རྗེས་དེ་ཙམ་པ་ལ་ད་ནོ་ཤ་ཀ་ང་དེ་ལས་ཐུབ་མ་སོང་། ཨ་ནི་ཡང་ཅིག་ཉང་རྗེས་ཁོང་ཚོ་ལ་འགན་འདྲ་བོ་སྤྲད་ཤ་ན་ཡང་དེ་སྐབས་ལས་འདྲ་ཡོད་རྒྱུ་རེད་བསམ་ར། ཨ་ནི་ང་བཞག་ཤ་ཡིན་པ། དེ་ནི་ང་ད་ལྟ་རང་འདི་ལ་སླེབས་ནས་ད་སྐར་མ་17་འགྲོ་སོང་ར། འདི་ནི་ང་ད་ལྟ་འདི་གི་ང་ཚོ་གི་འདི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་རེད། ད་ཁྱེད་རང་ཚོ་མཐོང་ས་འདི་རེད། ཚང་མ་འདི་ནང་ལ་ལག་དཀར་བསྡད་གི་འདུག་ཨོ་དེ་བཞིན་དུ་ཙམ་པ་ལ་ནི་ད་ལྟ་རང་ང་འདི་ལ་སླེབས་ནས་ད་སྐར་མ་15་16་འགྲོ་སོང་ར། དེ་བཞིན་དུ་ཙམ་པ་ལ་ནི་ངས་འདི་ལ་ད་འབོད་སྒྲ་འདྲ་བོ་ཡིན་ན་ད་གཙོ་བོ་ད་འདི་རེད། ད་གཙོ་བོ་ལས་འགུལ་ག་རེ་སྤེལ་པ་ཡིན་ན་ང་ཚོ་གི་འདི་རྒྱལ་བ་ཡིད་བཞིན་ནོར་བུ་དང་། གོང་ས་མཆོག་གི་སྐུ་འདྲ་དང་ད་Tibet flag མེད་ན་ང་ཚོ་ལས་འགུལ་སྤེལ་ན་ད་སྤེལ་ས་འགྲོ་གི་མ་རེད། མགོ་ཡིན་ན་རྔ་མ་མེད་རྒྱུ་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ནི་ད་ལྟ་ང་འདི་ལ་ནི་ད་ང་རང་གི་ཞི་བའི་སྒོ་ནས་འདི་ལས་འགུལ་སྤེལ། ད་ལྟ་ང་རང་གཅིག་པོ་ཡིན་ར། དེ་བྱེད་དུས་ཙམ་པ་ལ་དངོས་གནས་གི་ང་ཚོ་བོད་གི་ནང་དཀའ་ངལ་མང་པོ་ཡོད་རེད། ང་ཚོ་བོད་པ་ཟིན་པའི་ཆ་ནས་མི་ཚང་མ་ལ་འགན་འཁྲི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ནི་ང་ད་ལྟ་ད་རང་གི་འདི་ལས་ད་སྐར་མ་16་17་འགྲོ་སོང་ར། དེ་བྱེད་དུས་ཙམ་པ་ལ་ནི་ངས་འདི་ནས། ད་རང་གི་ཁྲོ་རོང་ཁྲོ་གི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་རེད། འདི་ཁྱེད་རང་ཚོ་མཐོང་ས་རེད། ཨ་ནི་ང་ད་ལས་འགུལ་ང་ཚོ་ལྷག་དཀར་གི་ནང་སྙིང་རྗེ་ཅོ་གསར་དེ་གང་ག་འགྲོ་ཡིན་ན་ད་རུ་ལྷག་དཀར་ལས་ཐུབ་གི་མོ་ལས་ཀ་གལ་ཆེན་པོ་ཅིག་གི་གོ་བ་ཡོད་མ་རེད། དེ་བྱེད་དུས་ང་དེ་ལས་ཀ་གལ་ཆེན་པོ་ཅིག་ལས་སོང་ར། དེ་འདྲ་ཡིན་པའི་ཆ་ནས་ནི་ལས་ཐུབ་མ་སོང་། ཨ་ནི་ད་ལྟ་ཡིན་ན་ང་ལྷག་དཀར་འདི་ཆར་པ་ག་ཚོད་བརྒྱབ་ན་རེད། རྐང་བརྒྱབ་ན་རེད། གནམ་གཤིས་གྲང་མོ་ལ་དྲོ་འཁྱག་ལ་མ་ལྟོས་ཐག་ནས་བོད་གི་ནང་མི་དེ་འདྲ་གི་མདོ་དབུས་ཁམས་གསུམ་གི་མི་ལ། རྒྱ་ནག་དམར་ཤོག་གཞུང་གིས་སྡུག་པོ་གཏོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་དངོས་གནས་གི་ང་ཚོ་གི་ཆེན་པོ་ད་བྱ་ཐུབ་གི་མ་རེད། ཡིན་ན་ཡང་ང་ཚོ་གི་དགྲ་བོ་དེ་མངོན་སུམ་པའི་ཐོག་ནས་འདི་དགྲ་བོ་རྒྱ་ནག་དམར་པོའི་གཞུང་ཚབ་ཁང་འདི་རེད། ཁྱེད་རང་ཚོ་ལྟ་དེ་དེ་ཚང་མ་ལག་དཀར་བསྡད་གི་འདུག་འདུག་ཨོ་ཁྱེད་རང་ཚོ་ལྟ་དེ་འདི་ཚང་མ་ལག་དཀར་བསྡད་ཡོད་རེད། ཨ་འདི་ལྟ་དེ་ནང་མི་ཡོད་རེད། དགྲ་བོ་རྒྱ་ནག་གཞུང་ཚབ་ཁང་གི་འདི་ལ་ཡོད། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་བོད་གི་ནང་ལོགས་ཡིན་ན་འདི་ལྟ་དེ་ར། ཨོ་ད་ལྟ་ང་ཚོ་བོད་ཀྱི་ནང་ཡིན་ན་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆབ་སྲིད་རྩོམ་པ་པོ། ང་ཚོ་གི་རྩོམ་པ་པོ། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བོད་ཀྱི་ནང་ལོགས་ལ་ད་ལྟ་ཁམས་ཆབ་མདོ་གི་དེ་ལ་ནི་ཡང་ཅིག་ང་ཚོ་བོད་ཀྱི་ཁོར་ཡུག་གི་སྲུང་སྐྱོབ་པ། དེ་ཁོར་ཡུག་Tibet environment ཡོད་ར། ད་ང་ཚོ་གི་ཨེག་ཊི་བི་སི་ཊི་ལོ་15་ལ་རྒྱ་ནག་དམར་ཤོག་གཞུང་གི་བཙོན་ཁང་ལ་ཁྲིམས་ཐག་བཅད་ན། ད་ལྟ་ཉེ་ཆར་རང་བདུན་ཕྲག་གཅིག་ཙམ་གྱི་ཉི་མ་ཁ་ཤས་ཤིག་ནང་གློད་གྲོལ་ལ་བཏང་ཡོད་རེད། བཙོན་ཁང་ནང་ལོ་15་བསྡད་གི་ཡོད་རེད། ད་ལོ་15་ལབ་ན་དཔེ་མི་སྲིད་མང་པོ་ར། དེ་འདི་ཙམ་པ་ལ་ང་ཚོ་བཙན་བྱོལ་ལུང་པ་ནང་ནས་དངོས་གནས་ཀྱི་ཡོད་པའི་གི་བོད་པ་ཚང་མ་གིས་དངོས་གནས་དྲང་གནས་ཀྱི་ང་ཚོའི་ལས་འགུལ་མང་པོ་ཅིག་སྤེལ་དགོས་ཀྱི་འདུག་ར། དགྲ་བོ་རྒྱ་ནག་དམར་ཤོག་གཞུང་དེ་ཡིན་པ་དེ་མངོན་གསལ་དགོས་འདུག་ར། དེ་འདི་ཙམ་པ་ལ་ནི་ད་ལྟ་ད་ང་འདི་གཅིག་པོ་ཡིན་ད་མ་ཡོང་བ། ཨ་ནི་ང་ཚོ་གི་དངོས་གནས་དྲང་གནས་ཀྱི་ཚང་མ་གི་ལས་འགུལ་སུས་སྤེལ་བ་ཡིན་ན་དེ་ལ་འཛུལ་ཞུགས་བྱས་ནས་ཆ་ཤས་ལེན། དེ་ལས་འགུལ་སྤེལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདི་ཙམ་པ་ཁྱེད་རང་ཚོ་མཐོང་ས་རེད། ད་ང་བཤད་ད་དགོས་གི་མ་རེད། ང་ཚོ་བོད་རྒྱལ་ཁབ་ཆེན་པོ་ལྟར་རེད། རྒྱ་ནག་གི་བོད་གི་ནང་སྒོ་དེ་བན་ཅིག་བྱ་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་འདྲ་ཡིན་ན་རེད། བོད་གི་ནང་དེ་འདྲ་ཅིག་བཀག་ཤ་དེ་འདྲ་ཅིག་ད་བོད་གི་ནང་དེ་འདྲ་ཅིག་ན་རྒྱལ་བ་རིན་པོ་ཆེ་སྐུ་འདྲ་བཞག་པ་ཡིན་ན་བཙོན་ཁང་ནང་འགྲོ་གི་ཡོད་རེད། དེ་འདི་ཙམ་པ་ལ་ནི་ང་ཚོ་གི་སྔོན་ཐད་དེ་ནས་ལས་འགུལ་ད་འདྲ་མི་འདྲ་གི་ཐོག་ནས་ལས་འགུལ་སྤེལ་གི་རེད། དེ་ཡིན་དུས་ཙམ་བོད་པ་ག་དུས་ཡིན་ན་ང་ཚོ་གི་བོད་པ་ཡིན་པའི་ཆ་ནས་ཚང་མ་གི་ཆ་ཤས་ལེན། ཨ་ནི་འཛུལ་ཞུགས་བྱ་དགོས་ཡ། ང་ཚོ་པར་ཊི་སི་པེཊ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ནི་ད་རིང་ངས་འདི་ནས་བོད་གི་ནང་ལ་ཡོད་རྒྱུ་གི་ད་ང་ཚོ་གི་བོད་མི་ས་ཡ་ད་དྲུག་འདྲ་བོ་ལབ་དེ་ད་ས་ཡ་8་ཡོད་གི་ལབ་གི་འདུག་ད་ལྟ་གི་རྒྱ་ལོ་ལགས་གི། དེ་ཡིན་དུས་ཙམ་པ་ལ་ནི་བོད་གི་ནང་ལོགས་ལ་ད་མང་ཆེ་ས་ཡ་ ད་བདུན་བརྒྱད་ལྟ་བོད་གི་ནང་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་བོད་གི་ནང་ལོགས་རེད། བཙན་བྱོལ་ལུང་པ་གི་ནང་ལོགས་གི་བོད་པ་ཚང་མ་གི་དམིགས་ཡུལ་གཅིག་པ་རེད། རྒྱལ་ཁབ་དང་མི་རིགས་མེད་ན་དཔེ་དཀའ་ལས་གྲངས་མེད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱས་ན་ཨ་ནི་ལས་འགུལ་གང་མང་མང་སྤེལ་རོགས་གྱིས། ཨ་ནི་གཅིག་གིས་གཅིག་ལ་གཅིག་རྐང་པ་འཐེན་རེས་འདྲ་བོ་གཅིག་གཅིག་ལ་དེ་འདྲ་བྱས་བསྡད་བསྡད་པ་ཡིན་ན་ཨ་ནི་ང་ཚོ་གི་དངོས་གནས་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་ཡ་དཔེ་ཁག་པོ་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་མ་ཡོང་བ་ང་ལས་འགུལ་ད་ལྟ་ལས་འགུལ་རྣམ་པ་སྣ་ཚོགས་དང་ལས་འགུལ་མང་པོ་སྤེལ་གྱི་ཡིན། དེ་བཞིན་གང་མང་མང་འཛུལ་ཞུགས་བྱེད་ཆ་ཤས་ལེན་རོགས་བྱེད་ལབ་ཡ་གི་དེ་ངས་རེ་བ་རང་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་ནི་ང་ད་ད་རེས་ང་ཚོ་ལྷག་དཀར་གི་ཊོ་རོན་ཊོ་ལྷག་དཀར་གི་ད་ལིང་བོད་རང་དབང་གི་ཆེད་དུ་ད་རེས་ང་འདི་ལ་ང་གཅིག་པོ་ཡིན་ད་ལྟ། ཨ་ནི་ད་ནང་ཞག་ཁ་ད་ལས་ནི་འདུག་ད་ང་ཞག་ཁ་ལས་ཐུབ་མ་སོང་། དེ་ཡིན་དུས་ཙམ་པ་ལ་ནི་དེ་ནི་ད་རང་མཚམས་བཞག་ཅིག་ཡིན། དེ་ཡིན་དུས་ཙམ་པ་ལ་ནི་མ་ཡང་གང་མང་མང་འཛུལ་ཞུགས་ཕེབས་རོགས་བྱེད་ལབ་ཡ་གི་འབོད་སྐུལ་རང་ཡིན། ཨ་ནི་ད་ད་ག་རང་ཡིན། ཨ་ནི་འདི་ནི་ད་མཚམས་བཞག་བྱ་དགོས་ར། ད་ལྟ་དེ་ད་ཁ་ལ་ང་ཚོ་ད་ལྟ་ཆུ་ཚོད་5་པ་རེད། ཨི་ཝི་ནིང་རེད། དེ་ནས་ཡང་ང་འདི་ནས་མར་ཡང་གངས་ལྗོངས་ཆོས་ལྡན་གླིང་ལ་འགྲོ་ནས་ཡང་ང་ཚོའི་གི་ཊོ་རོན་ཊོ་གི་ཨ་ནི་ཊོ་རོན་ཊོ་གི་ལྷག་དཀར་གི་སྒོར་གཞས་ར་བ་འདི་ན་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ལ་ཨ་ནི་འདི་འདྲ་སྲུང་བརྩི་བྱ་གི་ཡོད་རེད། ཉེན་རྟོག་པ་གཉིས་ས་འགྲོ་དུས་འདུག་དེ་ཡིན་དུས་ཙམ་པ་ལ་ནི་དེ་ནས་འཇའ་ཡང་ཨ་ནི་ད་ང་འདི་ནས་ཡང་མཚམས་མ་བཞག་ན་ཡང་ང་འདི་ནས་ཆུ་ཚོད་གི་ཡར་མར་མང་པོ་འགྲོ་དགོས་འདུག་འདང་གི་མི་འདུག་ར། ད་ལྟ་རང་ནང་ལས་ནང་ནས་ཤར་རྒྱག་འདི་ལས་ནོ་དེ་ཡིན། ཨ་ནི་ངའི་ད་ལྟ་གི་ངོ་དེབ་ལ་གཟིགས་ནོ་གི་བོད་ཕྱི་ནང་གཉིས་ཀ་མང་པོ་ཡོད་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་ངོ་མཐུད་དེ་ནས་ཨ་ནི་རྒྱབ་སྐྱོར་བྱ་རོགས་གྱིས། ངའི་ངོ་དེབ་འདི་གང་མང་མང་སུ་ཡར་མར་བརྒྱུད་སྐུར་ཡོད་ར། ཤེ་རིང་གང་མང་མང་སུ་བྱ་རོགས་གྱིས། དེ་ཅི་ཡོད་ཡིན་ན་ཨ་ནི་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་ཕན་གི་རེད། ང་ཚོ་གི་བོད་གི་རྩ་དོན་དུ་ཨ་ནི་ངོ་མཐུད་དེ་ནི་ཨ་ནི་བོད་ལ་རང་དབང་མ་ཐོབ་བར་དུ་ང་ཚོ་གི་ཨ་ནི་འཐབ་རྩོད་བྱ་དགོས་གི་ཡོད་རེད། ད་ཅི་དུས་ན་ཁྱེད་རང་ཚོ་ཡིན་ན་སེམས་ཤུགས་ཆག་གི་ཡོད་ཀྱི་མ་རེད། ང་ཡིན་ན་རྩ་བ་ནས་ནི་སེམས་ཤུགས་ཆག་གི་མེད། ཨ་ནི་ད་ག་རང་ཡིན། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ། ཨ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ། བདེ་དོ། ཨ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་རྒྱལ་བ་ཡིད་བཞིན་ནོར་བུ་མགྱོགས་པོ་གི་ཨ་ནི་བོད་རྩེ་པོ་ཏ་ལ་དགོན་ལ་ཕེབས་པ་དང་ང་ཚོ་བོད་ལ་བདེ་སྐྱིད་ཉི་མ་ཤར་རེ་ཞིག་བོད་ལ་རང་དབང་མགྱོགས་པོ་ཐོབ་ཤོག་བོད་རྒྱལ་ལོ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག